ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངའི་ཚོར་སྣང་ནང་དུས་ཚོད་ལས་དེ་འདྲའི་མགྱོགས་པོ་འགྲོ་གི་ཡོད་ཨ། དེ་འདྲའི་ཚོར་སྣང་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་སོང་། གང་ཡིན་ལབ་ན་ང་ད་ང་དཀར་ཡོལ་སློབ་གྲྭའི་ང་རང་གྲོགས་པོ་ནང་ཡོད་དུས་2027་རེད། དེ་དུས་པེ་རིས་ནང་ལོགས་ལ་ཨ་ནི་ཨོ་ལིམ་པིག་གི་གསལ་བསྒྲགས་དེ་ཚོ་ཨ་ནི་གཟིགས་པ་དེ་འདྲ་བྱ་གི་འདུག་ཨ། དེ་དུས་ངས་ལབ་རྒྱུ་བྱུང་། 2024་ལ་དཀར་ཡོལ་སློབ་གྲྭའི་ལོ་6་ཆགས་ལབ་ནས་ཡོད། ད་མིག་ཡུག་ཅིག་ལ་2024་ཨོ་ལིམ་པིག་ཚང་མ་སླེབས་སོང་། བྱས་ཙང་ད། ང་ཚོ་རྐང་འཁོར་ཞོན་ནས་པེ་རིས་སྒང་ག་སྐོར་ར་ཞིག་རྒྱག་པ་དྲན་སོང་། དང་པོ་ང་ཚོ་ཤརལ་ཌི་གོལ་ནས་ཨེ་ཕིལ་ཊ་ཝར་འཛེགས་འགྲོ་ཡིན། སྤྱིར་བཏང་ལོ་ལྟར་ང་ཚོ་ཨེ་ཕིལ་ཊ་ཝར་ལ་འཁྱམ་ག་འགྲོ་གི་ཡིན། ད་ལོ་ཁོ་རང་གི་དམིགས་བསལ་གྱི་ཁོར་ཡུག་དང་ཨེ་ཕིལ་ཊ་ཝར་ལ་དོ་སྣང་ཤུགས་ཆེ་དང་བྱེད་དུས་ཙམ་པ་ལ་བུ་ཆེན་པོ་མགྱོགས་པོ་ཆགས་ཡོང་པ་ཚོར་སྣང་བྱུང་། ཨ་ནི་ད་ལྟ་བར་དུ་ང་རང་ཚོ་ལྕགས་དེ་སྒང་ལ་འཛེག་རག་མ་སོང་། རྗེས་མ་སྤུ་གུ་གྲ་སྒྲིག་ཡིན་དུས་སྐབས་ལ་ཡར་ཅིག་འཛེག་ཡིན། ཨ་ནི་ཡ་ཡ་རྗེས་མ་མཇལ་ཡོང་།